ཆེས་ཐོག་མ་དེ་ལ་ནི་ངས་བརྙན་ཐུང་གཟིགས་མཁན་ཚང་མ་ལ་ག་བ་ད་ཅིག་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་ཨ་ནི་ད་དེའི་གི་མཉམ་དུ་ད་དེ་རིང་ད་ལྟ་ཕྱི་ལོ་2026ལོའི་ད་ཕྱི་ཟླ་7པའི་ཚེས་25ཉིན་ད་བརྙན་ཐུང་ནང་ལ་ཨ་ནི་སྐད་ཆ་བཤད་ཡ་ག་བ་ད་ཅིག་ད་གནད་དོན་དེ་ཨ་ནི་ག་རེ་སྐོར་ལ་ཅིག་ཆགས་ཀྱི་འདུག་ལབ་ན། ད་འདི་ཡང་ག་ཟེར་དེ་ད་ད་ལྟ་ཟེར་ལ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་ག་བ་ད་ཅིག་ད་དམག་གི་གནས་སྟངས་དེ་ཨ་ནི་ག་འདྲ་འགྲོ་གི་འདུག་ལབ་ན་དེའི་སྐོར་ལ་ཅིག་ཆགས་བསྡད་ཡོད། ད་དེ་ཡང་ད་ལྟའི་ཆར་ང་ཚོ་ག་ཟེར་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་ག་བ་ད་ཅིག་ད་ལྟ་དམག་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ཡང་ད་ལྟ་ཁ་སང་ད་ལྟ་ཚེས་24གི་ཉིན་ཚོ་ལ་ཨ་ནི་ཡང་ར་ཤི་ཡའི་ངོས་ནས་ཚུར་ག་བ་ད་ཅིག་ད་ལྟ་ཡུཀ་རེན་གྱི་རྒྱལ་ས་ཀིབ་ནང་ལ་ཨ་ནི་ཡང་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་བཏང་ཡོད། དེ་འདྲའི་གང་ལྟར་བས་ད་ཅིག་ད་ལྟ་གནས་ཚུལ་ཅིག་ཐོན་གྱི་འདུག་ད་དེ་ཡང་དཔེར་ན་ད་ལྟ་ཁ་སང་ར་ཤི་ཡ་དེར་ད་ཅིག་གཏོར་སྐྱོན་སུ་ནང་ལ་ཨ་ནི་ཡུཀ་རེན་གྱི་མི་མང་10ཙམ་ག་བ་ད་ཅིག་རྐྱེན་ལམ་དུ་ཤོར་བ། ཨ་ནི་དེ་གི་མཉམ་དུ་ད་ལྟ་མི་མང་100ལས་བརྒལ་བ་ལ་ག་བ་ད་ཅིག་རྨས་སྐྱོན་དེར་བཏང་ཡོད། དེ་འདྲའི་གང་ལྟར་བས་ད་གནས་ཚུལ་ཅིག་ཐོན་གྱི་འདུག་བ། ཨ་ནི་དམིགས་སུ་བཀར་བྱས་ད་ལྟ་ཁ་སང་ར་ཤི་ཡ་དེར་ད་ཅིག་གཏོར་སྐྱོན་སུ་ནང་ལ་ཨ་ནི་ཡུཀ་རེན་གྱི་མི་མང་དེ་འདྲ་མང་པོ་ཅིག་ལ་ག་བ་ད་ཅིག་ཤི་རྨས་ག་བ་ད་ཅིག་དཀའ་ངལ་བྱུང་ཡོད། ད་གནད་འགག་ད་ག་བ་ཐུག་འདུག་ལབ་ན། ད་འདི་ད་ལྟ་ཁ་སང་ར་ཤི་ཡའི་ངོས་ནས་དེར་ད་ཅིག་གཏོར་སྐྱོན་བཏང་ས་དེར་ད་ཡུཀ་རེན་རྒྱལ་ས་ཀིབ་ཀྱི་ས་ཆ་ད་འདི་གི་ས་ཆ་སུ་ནང་ལ་ད་ལྟ་ཁ་སང་ར་ཤི་ཡའི་ངོས་ནས་གཏོར་སྐྱོན་དེ་བཏང་ཡིན་སྐབས་སུ་གང་ལྟར་ད་ལྟ་ཡུཀ་རེན་གྱི་དེར་ད་ཅིག་མཚོན་ཆ་བཟོ་མཁན་གྱི་བཟོ་གྲྭ་ཁ་ཤས་ངོས་ནས་གང་ལྟར་དེའི་སྐབས་སུ་མཚོན་ཆ་ཡི་གང་ལྟར་ད་ཅིག་འགྲེམས་སྟོན་ཡང་དེ་འདྲའི་གང་ལྟར་ད་ཅིག་འགྲེམས་སྟོན་བྱས་གང་ལྟར་མཛད་སྒོ་འདྲ་བོ་ཅིག་ཚོགས་ཡོད། ད་དེ་འདྲའི་གང་ལྟར་མཛད་སྒོ་དེ་ཚོགས་ཡའི་སྐབས་སུ་ཨ་ནི་ར་ཤི་ཡའི་ངོས་ནས་གཏོར་སྐྱོན་བཏང་ཡོད་པ་ནི་གང་ལྟར་ད་ཁོ་མཛད་སྒོ་ཚོའི་སྐབས་སུ་མི་མང་པོ་ཡར་འོ་དེ་འདྲའི་གང་ལྟར་ད་གནད་འགག་ཅིག་ལ་གཞིགས་བྱས་ད་ལྟ་ཁ་སང་གང་ལྟར་མི་མང་མང་པོ་ལ་དེར་ད་ཅིག་ཤི་རྨས་བྱུང་ཡོད། དེ་འདྲའི་གང་ལྟར་བས་ད་གནས་སྟངས་ཅིག་གང་ལྟར་རེད་ཤག་ད་དེ་དཔེར་ན་ད་ཁ་སང་ར་ཤི་ཡས་དེར་ད་ཅིག་གཏོར་སྐྱོན་བཏང་དེ་ར་ནི་དེ་གི་རྗེས་ནས་གང་ལྟར་ཡུཀ་རེན་གྱི་མི་མང་མང་པོ་ལ་དེར་ད་ཅིག་ཤི་རྨས་ཀྱི་གང་ལྟར་དཀའ་ངལ་དེ་བྱུང་བ་ལ་བརྟེན་བྱས་ད་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ཡིན་ནའང་རེད། ཡང་མིན་ན་ཨ་ནི་ཡུཀ་རེན་གྱི་ནང་ལ་ཡོད་རྒྱུ་དེར་ད་ཅིག་མི་ག་ལ་གང་འཚམ་ངོས་ནས་ད་ཁ་སང་ད་ཅིག་མཚོན་ཆ་འགྲེམས་སྟོན་བྱེད་མཁན་ག་བ་ད་ཅིག་མཛད་སྒོ་གོ་སྒྲིག་བྱེད་མཁན་ཚོ་ལ་སྐྱོན་བརྗོད་ཞུ། སྐྱོན་བརྗོད་ག་རེ་བྱེད་འདུག་ལབ་ན། ད་དེ་གང་ལྟར་ཁ་སང་ཁོ་ཚོ་དེ་འདྲའི་རྦད་དེ་མཛད་སྒོ་ཚོགས་པ་དེ་རྦད་དེ་འགན་མ་འཁུར་གི་བྱེད་སྟངས་ཡིན་པ་དེ་ཚོ་རྦད་དེ་སྣང་མེད་ཀྱི་བྱེད་སྟངས་རེད། གཞན་མ་དེ་མ་གཏོགས་ད་ད་ལྟ་ཚེ་ལ་ར་ཤི་ཡའི་འགྲོ་ལ་ཆ་མཚོན་པ་ན་ནི་ཡུཀ་རེན་རྒྱལ་ས་ཀིབ་ལ་ཞེ་པོ་ཅིག་རྦད་དེ་ལྡིར་བསྡད་རོ། ཨ་ནི་དམིགས་སུ་བཀར་བྱས་རྒྱལ་ས་ཀིབ་ནང་ལ་ཡོད་རྒྱུ་དེར་ད་ཅིག་མཚོན་ཆ་བཟོ་ས་གི་བཟོ་གྲྭ་ཨ་ནི་དེ་ཙམ་མ་ཡིན་པ་མཚོན་ཆ་ཉར་ས་གི་མཛོད་ཁང་ཚོ་ད་ལྟའི་ཆར་ར་ཤི་ཡའི་ངོས་ནས་རྦད་དེ་ཆུ་ཚོད་24ག་དེ་མིག་ལྡིར་བསྡད་རོ། དེ་ཚོ་ད་དེ་འདྲའི་མིག་ལྡིར་རེད། དེ་འདྲའི་དུས་ཚོད་སྐབས་སུ་ཁོ་ཚོའི་ངོས་ནས་རྦད་དེ་ལྷོད་ལྷོད་ཞེ་པོ་བྱས་ཏེ་རྦད་མཛད་སྒོ་དེ་ཚོགས་ཐུབ་ན་ད་དེ་ར་ཤི་ཡ་ལ་གང་ལྟར་གོ་སྐབས་སྤྲད་རྒྱུ་རོ་ཅིག་ཆགས་ཡོད་རོ། འོ་ད་དེ་འདྲའི་གནད་འགག་ལ་གཞིགས་བྱས་ད་གང་ལྟར་ཁ་སང་གང་ལྟར་ར་ཤི་ཡ་གཏོར་སྐྱོན་བཏང་ད་ནི་ཡུཀ་རེན་གྱི་མི་མང་ལ་གང་ལྟར་ཤི་རྨས་ཞེ་པོ་བྱུང་བ་དེ་ད་དེ་ཡང་གང་ལྟར་ཁོང་ཚོའི་ངོས་ནས་གང་ལྟར་བས་ད་ཅིག་ནོར་འཁྲུལ་སུ་ར་ཤོར་ཡོད་དེ་འདྲའི་གང་ལྟར་བས་ད་གནས་སྟངས་ཅིག་རེད་ཤག་དེ་བཞིན་ད་དེ་མཉམ་དུ་ཡང་ང་ཚོ་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཁ་སང་ར་ཤི་ཡའི་ངོས་ནས་ཚུར་ཡུཀ་རེན་ལ་གཏོར་སྐྱོན་བཏང་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ཁ་སང་ཚེས་24གི་ཉིན་ཚོ་ལ་ནི་ཡུཀ་རེན་གྱི་ངོས་ནས་ད་ཁ་ཟེར་དེ། ད་ད་ལན་ད་ར་ཤི་ཡ་ཡུཀ་རེན་གྱི་དམག་འཁྲུག་ནང་ལ་ད་ར་ཤི་ཡའི་ངོས་ནས་ཟ་ཚར་རྒྱུ་དེ་རེད། ད་ཅིག་ཡུཀ་རེན་གྱི་ས་ཁུལ་ཛ་ཕོ་རི་ཤི་གི་དེ་རེད། ད་ཅིག་ས་ཆ་ཁ་ཤས་ནང་ལ་ནི་ཡུཀ་རེན་དམག་མི་ངོས་ནས་གཏོར་སྐྱོན་ཤུགས་ཆེ་བོ་ཞེ་པོ་བཏང་ཤག་འདི་གི་གཏོར་སྐྱོན་སུ་ནང་ལ་ནི་གང་ལྟར་མི་མང་11ཙམ་ག་བ་ད་ཅིག་ཡང་རྦད་དེ་རྐྱེན་ལམ་དུ་ཤོར་ཡོད། དེ་འདྲའི་གང་ལྟར་གསལ་བསྒྲགས་དེ་འདྲ་ད་ཁ་ཟེར་དེ། ར་ཤི་ཡའི་བདེ་སྲུང་ལས་ཁུངས་ངོས་ནས་ཅིག་བྱེད་ཀྱི་འདུག་དེ་ན་ག་ད་ར་ཤི་ཡའི་བདེ་སྲུང་ལས་ཁུངས་ངོས་ནས་དེ་འདྲའི་གསལ་བསྒྲགས་ཅིག་བྱེད་ཀྱི་ཡོད་པ་ཡིན་ན་ཡང་དེ་ད་ག་ཟེར་དེ། ཡུཀ་རེན་ངོས་ནས་ཡང་དམིགས་བསལ་དེ་འདྲ་གི་གཏོར་སྐྱོན་དེ་འདྲ་བཏང་ཡོད་ཡང་དེ་འདྲ་ད་གསལ་བསྒྲགས་ཡིན་ན་རེད། དེ་འདྲ་གང་ལྟར་ད་གསལ་བོ་དེ་འདྲ་གས་ཟེར་མི་འདུག་དེ་ཡང་དང་པོ་དེ་ལ་གཏོར་སྐྱོན་བཏང་ཡོད་ན་ད་བཏང་ཡོད་པས། དེ་ཙམ་མ་ཡང་ར་ཤི་ཡ་དེར་རྫུན་མ་དེ་འདྲ་བཤད་ཟེར་རོ། དེར་སོང་ཙང་ད་རྫུན་མ་ཡིན་ན་རེད་ག་རེ་མོ་ག་ནས་གང་ལྟར་དེ་འདྲ་དེ་འདྲ་གསལ་བོ་དེ་འདྲ་གས་ཟེར་མི་འདུག་དེར་སོང་དེ་དུས་སྐོར་དུ་དང་ཚོ་རྗེས་ལ་ལྟ་ཡི་འདྲ་བོ་ཅིག་ཆགས་ཏེ། ཨ་ནི་དེ་ཙམ་མ་ཡིན་པ་དེ་གི་མཉམ་དུ་དུང་དེ་དང་ཁ་ཆེ་ཕ་སང་དེ་དང་ཚེས་ཕལ་ཆེར་24འམ་དེང་དེ་དང་ཚེས་25གི་ཉིན་ཚོ་ལ་ནི་ཡང་ཡུཀ་རེན་དམག་མི་ངོས་ནས་དེ་ར་ཤི་ཡའི་ས་ཁུལ་དེ་དང་སར་བི་རའི་ནང་ལ་ཡོད་རྒྱུ་དེ་རེད། ད་ཡང་དེ་དང་སྣུམ་བཟོ་ས་གི་བཟོ་གྲྭ་དེ་དང་ཐུ་མེན་ལབ་མཁན་གྱི་དེ་འདྲའི་བཟོ་གྲྭ་ཅིག་ལ་གང་ལྟར་ཡང་དེ་རིང་ད་ཡུཀ་རེན་གྱིས་གཏོར་སྐྱོན་བཏང་དང་དེ་འདྲའི་གཏོར་སྐྱོན་བཏང་ཡོད་པ་དེ་དེ་དང་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ཁོ་རང་ངོས་ནས་དེ་རེད། ད་ཅིག་སྤྱི་ཚོགས་དྲ་རྒྱ་ནང་ལ་གསལ་བསྒྲགས་ཅིག་བྱས་འདུག་ཨ་ནི་དམིགས་སུ་བཀར་བྱས་ཨ་ནི་དེ་གི་གཏོར་སྐྱོན་བཏང་ང་ད་དེ་དེ་དང་ཛེ་ལན་སི་ཀི་ངོས་ནས་རེད་པ། ར་ཤི་ཡ་ལ་གཏོར་སྐྱོན་ཤུགས་ཆེ་བོ་ཞེ་པོ་བཏང་ཡས་དེ་འདྲའི་གང་ལྟར་ད་ཅིག་ཉི་མ་40གི་གང་ལྟར་དམག་ཕྱི་བྱུང་། ད་དེའི་གང་ལྟར་དམག་ཕྱི་དང་འབྲེལ་བའི་ཐོག་ནས་ད་དེའི་གང་ལྟར་ད་གང་ལྟར་ར་ཤི་ཡའི་ས་ཁུལ་ནང་ལ་གང་ལྟར་གཏོར་སྐྱོན་དེ་མུ་མཐུད་ཅིག་བཏང་གི་ཡོད། དེ་འདྲའི་གནས་སྟངས་ཅིག་རེད་ཤག་པ། ནི་ད་ལྟ་ཡུཀ་རེན་ངོས་ནས་དེ་འདྲའི་ཅིག་སྣུམ་བཟོ་ས་བཟོ་གྲྭ་གཏོར་སྐྱོན་བཏང་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་དུང་ད་ལྟ་ཁ་སང་ཚེས་ད་ལྟ་24གི་ཉིན་ཚོ་ལ་ནི་ཡུཀ་རེན་གྱི་དམག་མི་ངོས་ནས་ནི་ད་ལྟ་ཨི་རན་ནས་ཕར་ད་ར་ཤི་ཡ་ལ་དེ་རེད། ད་མཚོན་ཆ་དབོར་མཁན་གྱི་ཡང་གྲུ་གཟིངས་ཅིག་ལ་ཁོང་ཚོ་གིས་གཏོར་སྐྱོན་བཏང་འདུག་ཨ་ནི་དམིགས་སུ་བཀར་བྱས་ཨི་རན་ནས་ཕར་ར་ཤི་ཡ་ལ་ མཚོན་ཆ་ཨོ་རེ་གི་ད་གྲུ་གཟིངས་ལས་ཤུགས་ལ་ཡང་ཁ་ཤས་ལམ་སང་ཁ་ལོ་ད་དྲི་བ་ག་ལ་ས་ནི་ཨི་རན་དང་ར་ཤི་ཡ་གཉིས་བར་ལ་དེ་འདྲའི་གྲུ་གཟིངས་འགྲོ་ས་གི་ད་མཚོ་ཞིག་ག་བ་ཡོད་ལ་ཡིན་དེ་འདྲ་ཡང་དྲི་བ་ལས་དེ་འདྲ་སྲིད་རོ། ད་ཡིན་ན་དེ་འདྲ་གི་ཨོ་ར་ས་གི་གྲུ་གཟིངས་མཚོ་ཡོད་རོ། མཚོ་དེ་མིང་ལ་ག་རེ་ཟེར་ན་ཀ་སི་པན་སི་ལ་རེད། ཀ་སི་པན་མཚོ་ལ་རེད། ད་འདི་མཚོ་དེ་ག་བ་རེད་ཟེར་ན་ད་འདི་དེ་འདྲ་ཨར་མེ་ནི་ཡ་དང་ཨ་ཛར་བྷ་ཇན་ཁོ་ཚོ་འགྲམ་དེ་ཡོད། ད་ང་ཚོ་འདི་ཨི་རན་གྱི་བྱང་ཕྱོགས་ལ་བྱས་ན་བྱང་ཕྱོགས་ནས་འདི་ནས་ཡ་ད་ང་ཚོ་ར་ཤི་ཡ་དང་ཨར་མེ་ནི་ཡ་ཡོད། ད་དེའི་འགྲམ་དེ་ལ་ཡང་མཚོ་ཆེ་བོ་ཅིག་ཡོད། ད་ང་ཚོ་ཡུཀ་རེན་དང་ད་ལྟ་རོ་མེ་ནི་ཡ་དང་ར་ཤི་ཡ་དང་ཇོར་ཇི་ཡ་རེད། ཁོ་ཚོ་འགྲམ་ལ་མཚོ་ནག་པོ་ནས་ཡང་དུ་བྷི་ལེག་སི་ཡོད་རོ། དེ་ནང་ད་གི་ཡང་ཀ་སི་པན་ལ་ནི་མཚོ་ཆེ་བོ། ད་དེའི་ག་ད་མཚོ་དེ་ནི་ག་ད་ཨི་རན་ནས་ཀྱི་ནི་ཡ་ཕར་ར་ཤི་ཡ་ལ་མཚོན་ཆ་དབོར་མཁན་དེ་འདྲས་ཀྱི་གྲུ་གཟིངས་ཅིག་ལ་ཡང་ཁ་སང་ཡུཀ་རེན་གྱིས་གཏོར་སྐྱོན་བཏང་ཡོད། དེ་འདྲས་གང་ལྟར་བས། གནས་ཚུལ་ཨ་ནི་དེ་འདྲའི་གནས་ཚུལ་དེ་ཙམ་མ་ཡིན་པ་ད་དེའི་བས་དེ་གཏོར་སྐྱོན་བཏང་ཚོ་གང་ལྟར་ཡུཀ་རེན་ལ་རྒྱལ་ཁ་ཞེ་པོ་ཞིག་ཐོབ་ཡིན་པའི་དེ་འདྲས་གང་ལྟར་ཡང་གསལ་བསྒྲགས་དེ་འདྲ་ད་ལྟ་ཁ་གསལ་དེ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་གང་ལྟར་ཅིག་བྱས་ཀྱི་རེད། དེ་བཞིན་ད་དེ་མཉམ་དུ་ཡང་ང་ཚོ་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་དེ་ད་ལྟ་ང་ཚོ་ག་ཟེར་དེ་ད་ལྟ་ཡུཀ་རེན་གྱི་དེར་ད་ཅིག་ད་ལྟ་བདེ་སྲུང་བཀའ་བློན་ཟུར་པ་ཅིག་བ། ད་བདེ་སྲུང་བཀའ་བློན་ཟུར་པ་ལ་ཨེ་ཁོ་ཚོ་ད་ཁ་སང་རང་ད་ཚེས་21ཉིན་ཚོ་ལ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་གང་ལྟར་ཁོ་ད་ཅིག་བརྗེ་པོ་བརྒྱབ་མེད། འོ་ད་སུ་ད་དེ་ཡང་བདེ་སྲུང་བཀའ་བློན་ཟུར་པ་དང་འབྲེལ་བའི་ཐོག་ནས་ད་ད་ལྟའི་ཆར་གནས་ཚུལ་ཞིག་ག་ལེ་འདུག་ལབ་ན། ད་དེ་དང་པོ་དང་གཅིག་དང་དེ་གི་བདེ་སྲུང་བཀའ་བློན་དེ་ཞེ་པོ་ཅིག་མི་འཇོན་པོ་དང་དེ་ཁོ་བས་དེ་ཞེ་པོ་ཅིག་གང་ལྟར་ད། དེ་གང་ལྟར་མི་དམིགས་བསལ་བ་ཅིག་རེད་འདུག་བ། ད་དམིགས་བསལ་བ་དང་འཇོན་པོ་ཡིན་པ་དེ་ད་དེ་གང་ལྟར། ཁོ་གང་ལྟར་བདེ་སྲུང་བཀའ་བློན་བྱེད་རིང་གི་གང་ལྟར་ད་ཟླ་བ་6ནང་ལ་ཁོ་གིས་ཡུཀ་རེན་གྱི་ད་སྤྱིར་བཏང་གི་དམག་གི་སྒྲོམ་གཞི་རེད། ཨ་ནི་དེ་ཙམ་མ་ཡིན་པ་ཡུཀ་རེན་ངོས་ནས་ཕར་ར་ཤི་ཡ་ལ་ད་ཁ་གཏད་བྱ་ད་གང་ལྟར་ར་ཤི་ཡ་ལ་ཕར་དམག་རྒྱག་ད་ཁོ་ཡི་བས་དེ། འགྱུར་བ་རྦད་དེ་ཧང་སང་ཞིག་བཏང་འདུག་རྦད་དེ་མིག་མཐོང་ལག་ཟིན་གྱི་འགྱུར་བ་ཞེ་པོ་ཞིག་བཏང་འདུག་ད་དོ་དོ་གང་ལྟར་ད་དེ་གང་ལྟར་བདེ་སྲུང་བཀའ་བློན་ཁོ་རང་འདྲ་བོ་ཆ་མཚོན་པ་ན་ད་ཅིག་འཕྲུལ་ཆས་རིགས་ལ་གང་ལྟར་ཞེ་པོ་ཅིག་མཁས་དབང་ཞིག་རེད་འདུག་གང་ལྟར་འཕྲུལ་ཆས་རིགས་ལ་གང་ལྟར་ད་ཁོ་སློབ་སྦྱོང་ཐོན་རྒྱུ་དེ་འདྲའི་མི་ཞིག་རེད་འདུག་འོ་ད་དེ་འདྲ་གནད་འགག་ལ་གཞིགས་བྱས་ད་གང་ལྟར་ད་ལྟ་དེང་དུས་ཀྱི་དམག་འཁྲུག་དེ་མང་ཆེ་ད་འཕྲུལ་ཆས་ལ་ཞེ་པོ་བརྟེན་གྱི་དམག་ཆགས་འདུག་ད་ང་ཚོ་མི་མེད་གནམ་གྲུ་ཚོ་ཚང་མ་འཕྲུལ་ཆས་རེད། འོ་དེ་རེད་སོ་དེ་འདྲའི་གང་ལྟར་གནད་འགག་ཅིག་ལ་གཞིགས་བྱས་གང་ལྟར་ཁོ་གིས་ཟླ་བ་6ནང་ཁྱད་པར་ཞེ་པོ་ཟེར་རོ། ད་ཡང་དེ་འདྲ་ཁྱད་པར་ཟེར་བ་ར་མཐའ་མ་དེ་ལ་གང་ལྟར་ད་ཁོ་དང་ཡུཀ་རེན་གྱི་དམག་སྤྱི་དང་དེ་ཚོ་གང་ལྟར་ད་ཁོ་རང་སྒང་ལ་དེ་ཉིད་ཅིག་འཁྲུག་བྱས་མཐའ་མ་དེ་ལ་ཛེ་ལན་སི་ཀི་ཁོ་བརྗེ་པོ་རྒྱག་རོ། འོ་དེ་འདྲ་སོང་ཙང་ཨ་ནི་ཁོ་བརྗེ་པོ་དེ་རིང་དཔེར་ན་ཁ་སང་ཚེས་21ཉིན་བརྗེ་པོ་བརྒྱབ་ཚར་རེད་བྱས་ད་ག་རང་ལ་ཨ་ནི་ཚེས་22ཀྱི་ཉིན་ཚོ་ལ་ཨ་ནི་ད་ལྟ་ཨི་ཊ་ལི་གི་བདེ་སྲུང་བཀའ་བློན་ངོས་ནས་ཨ་ནི་ཁོ་ལ་རྦད་དེ་ད་ཅིག་འབྲེལ་བ་བྱས་བྱས་གང་ལྟར་ཁོ་ལ་གོ་སྐབས་ཅིག་ག་སྤྲད་ལབ་ན། ད་འདི་གལ་སྲིད་ཁོ་ལ་རྦད་ཁོ་འདོད་པ་ཡོད་པ་ན་ཨ་ནི་ཁོ་ངོས་ནས་ཨི་ཊ་ལི་གི་བདེ་སྲུང་ལས་ཁུངས་ནང་ལས་ཀ་བྱེད་ན་འགྲིག་གི་རེད། ད་འདི་ལས་ཀ་དེ་ཁོ་ད་ག་སེ་ལས་ཀ་དེ་ར་མ་ཡིན་པ་ཨ་ནི་ཨི་ཊ་ལི་གི་བདེ་སྲུང་བཀའ་བློན་གྱི་རྒྱབ་ལོགས་ལ་ལམ་སྟོན་བྱེད་མཁན་དེ་འདྲས་གང་ལྟར་ཁོ་ལ་གང་ལྟར་ད་ཅིག་ལས་ཀ་ཅིག་སྤྲད་ཡོད་མེད་དེ་འདྲས་གང་ལྟར་ད་ཅིག་གོ་སྐབས་དང་སྤྲད་ཡོད་གནས་ཚུལ་ཅིག་ཐོན་གྱི་འདུག་བ། རོ་ད་སྤྱིར་བཏང་ཁོ་ཁས་ལེན་ད་བྱས་ཟེར་མི་ཁས་ལེན་བྱས་མ་བྱས་ཙམ་ཞིག་མ་གཏོགས་གཞན་པ་གང་ལྟར་དེ་འདྲས་ཀྱི་གོ་སྐབས་སྤྲད་ད་ནི་དམིགས་སུ་བཀར་ཅིག་ད་ལྟ་ང་ཚོ་ད་ཅིག་གི་བདེ་སྲུང་བཀའ་རྒྱབ་ལོགས་ལ་ལམ་སྟོན་བྱེད་མཁན་རེད། ཨ་ནི་སྲིད་འཛིན་སྲིད་བློན་རྒྱབ་ལོགས་ལ་ལམ་སྟོན་བྱེད་མཁན་དེ་ཚོ་མི་ད་ག་སེ་མ་རེད་བ། དེ་ཚོ་རྦད་དེ་ཧང་སང་མི་ཉམས་མྱོང་ཡོད་རྒྱུ་རྦད་དེ་མི་མཁས་དབང་ཞེ་པོ་དེར་སྐོར་གཞན་པ་དེ་མ་གཏོགས་ཁོ་ཚོ་གི་ལམ་སྟོན་དང་ཁོ་ཚོ་གི་བསླབ་བྱ་རྒྱག་སྟངས་གཅིག་གིས་རྦད་དེ་ཞེ་པོ་ནོར་འཁྲུལ་ཆེ་བོ་བཟོ་བཞག་ཡོད་རེད། ག་རེ་ཟེར་ན་སྲིད་འཛིན་སྲིད་བློན་དང་བདེ་སྲུང་བཀའ་བློན་ཁོ་ཚོ་གི་ཐག་གཅོད་བྱེད་ཕྱོགས་ཚང་མ་ཁོ་རང་མི་གཅིག་གི་བསམ་བློ་བཏང་ཕྱོགས་དེ་རེད་གལ་མ་རེད། དེ་ལ་ཐོག་ཏུ་ཁོ་ཚོ་རྒྱབ་ལོགས་ལ་རྦད་དེ་ལམ་སྟོན་བྱེད་མཁན་མི་དཔེ་མང་པོ་ཡོད་རེད་བ། འདི་གི་མི་དེ་ཚོ་ད་སྔོན་ལ་ཤོར་ན་འདི་གི་ཐེབས་ཐེབས་དེ་ར་གལ་མ་རེད་བ། ཐེབས་ཐེབས་དེ་ར་ཡིན་ན་ད་ཁོ་རྒྱལ་ཁབ་ཅིག་ཁོ་བདེ་འཇགས་དང་དཔལ་འབྱོར་དེ་ཚོ་ཚང་མ་སྒང་ལ་གཞི་བཞག་བྱས་དེ་ཚོ་མ་ལ་བསམ་བློ་བཏང་བྱས་ཁོ་བསླབ་བྱ་རྒྱག་དགོས་རེད། གལ་སྲིད་ཐག་གཅོད་གཅིག་ནོར་ར་ན་རྦད་དེ་མི་རབས་མི་རབས་ཁོ་ན་ད་དེ་ནག་པོ་བཟོ་ཡ་ཉེན་ཁ་རེད། འོ་དེ་འདྲ་སོང་ཙང་ཨ་ནི་ཁོ་ལས་ཀ་ལས་ལས་སླ་བོ་གལ་མ་རེད། དེ་ན་ག་ད་ཁོ་ལ་དེ་འདྲ་གི་གོ་སྐབས་དེ་ར་སྤྲད་ཡོད་གནས་ཚུལ་ཅིག་ཐོན་གྱི་འདུག་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་རྡོག་རྡོག་གང་ལྟར་ད་ཁ་སང་དུ་ཨ་ནི་ཛེ་ལན་སི་ཀི་གི་བརྗེ་པོ་རྒྱབ་སྐྱོར་གི་ཨ་ནི་ཡུཀ་རེན་གྱི་བདེ་སྲུང་བཀའ་བློན་དེ་དངོས་གནས་ཁོ་རྦད་དེ་མི་འཇོན་ཐང་ཆེ་བོ་ཞེ་པོ་ག་ད་དམིགས་བསལ་ཆེ་བོ་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་གང་ལྟར་རེད་ཤག་ད་དེ་ཡང་སྤྱིར་བཏང་ད་ལྟ་ངས་མདང་དགོང་བརྙན་ཐུང་དང་ལ་ཡིན་པ་ད་གང་ལྟར་ཁོ་བརྗེ་པོ་རྒྱག་ག་དེ་ཐག་བཅད་དེ་རྦད་དེ་ནོར་ཡོད་པ་དེ་ཨ་ནི་དེར་ནོར་ཤག་ལབ་མཁན་དེ་ཡང་རྦད་དེ་ཡུཀ་རེན་གྱི་མི་མང་ཙམ་མ་ཡིན་པ་ཨ་ནི་ཕྱིའི་རྒྱལ་ཁབ་ཀྱི་གནས་ཚུལ་དབྱེ་ཞིབ་པ་དང་ཉམས་ཞིབ་པ་མང་པོ་ཡིས་དེ་གང་ལྟར་ནོར་ཡོད་དེ་རིགས་སྐད་ཆ་བཤད་མཁན་འདུག་ཟེར་མཁན་མདང་དགོང་བརྙན་ཐུང་ནང་ལ་ཡིན་པ། འོ་ད་དེ་ལབ་པ་ནང་བསྟན་ག་ད་ལྟའི་ཆ་ལ་ཕྱིའི་རྒྱལ་ཁབ་མི་ན་ཁོ་ལ་ལྟ་སྟངས་དེ་འདྲ་འདུག་རྦད་དེ་ལམ་སྟོན་བྱས་དེ་རིགས་གོ་སྐབས་དེ་སྤྲད་འདུག་འོ་དེ་ཚོ་ཁོ་དེ་གང་ལྟར་ད་ལོགས་ཀ་རེད་ཤག་ལོགས་ཀ་ཡིན་པ་ཙམ་མ་ཡིན་པ་གང་ལྟར་ཁོ་རང་ལས་ཀ་འདི་སྒང་ལ་འཇོན་ཐང་དང་དེ་སྒང་ལ་ཁོ་རང་གིས་ད་ཅིག་པའི་ནུས་པ་ཞིག་བསྟན་ཐུབ་ཀྱི་ཡོད་པ་སོང་ཙང་ཁོ་རང་མི་སྒེར་ནས་སྐད་ཆ་དེ་རང་བཤད་འདུག་སྐད་ཆ་ག་རེ་བཤད་འདུག་ལབ་ན། ད་དེ་གང་ལྟར་ཁོ་བདེ་སྲུང་བཀའ་བློན་ཕུད་བདེ་སྲུང་བཀའ་བློན་གང་ལྟར་རྐུབ་བཀྱག་དེ་གང་ལྟར་ཁོ་མར་ཕུད་ཚར་རེད་རྗེས་ན་ནི་ཁོ་ལ་ད་ཅིག་ཡུཀ་རེན་གཞུང་གིས་གང་ལྟར་མཐོ་རིམ་གྱི་རྐུབ་བཀྱག་དང་གོ་ས་ག་རེ་མོ་ག་རེ་སྤྲད་པ་ན་ཁོ་གིས་རྩ་བ་ཉིད་ནས་ད་དེ་ཁས་ལེན་བྱེད་ཀྱི་མེད། དེ་ངོས་ལེན་བྱེད་ཀྱི་མེད། ད་ཁོ་ལ་དགོས་ཡ་མི་འདུག་ལབ། དོགས་ཟོན་བྱས་ན་ཁོ་ཡིན་གཅིག་མིན་གཅིག་བདེ་སྲུང་བཀའ་བློན་རྐུབ་བཀྱག་ཁོ་ལ་ཁོ་བསྡད་དགོས་ལབ་ཡི་འདུག་རྦད་དེ་ཁོ་གི་ལྟ་སྟངས་དེ་ག་རེ་སོང་ད་དེ་གང་ལྟར་ད་ལྟ་ཟེར་ལ་ར་ཤི་ཡ་ཡུཀ་རེན་དམག་ནང་ལ་ཕེབས་ཀྱི་ན་གང་ལྟར་ད་ཅིག་ ཐག་གཅོད་ཤུགས་ཆེ་ཆེ་བྱེད་ཐུབ་མཁན་ད་མི་གསུམ་ཡོད་རེད། ཡང་མིན་ན་རྐུབ་བཀྱག་གསུམ་ཡོད་རེད། དེ་རྐུབ་བཀྱག་གསུམ་དེ་ག་རེ་ཟེར་ད་དེ་དང་པོ་དེ་ལ་བདེ་སྲུང་བཀའ་བློན་གྱི་རྐུབ་བཀྱག་དང་དེ་མཉམ་དུ་ཡུཀ་རེན་སྲིད་འཛིན་ད་ཛེ་ལན་སི་ཀིའི་རྐུབ་བཀྱག་དེ་མཉམ་དུ་ཡུཀ་རེན་གྱི་དམག་མི་ཁྱོན་ཡོངས་ཀྱི་དམག་དཔོན་མཐོ་ཤོས་དམག་སྤྱི་ཆེན་མོ་རྐུབ་བཀྱག་འོ་ད་དེ་རྐུབ་བཀྱག་གསུམ་ཡང་དེ་མི་གསུམ་དེ་གི་ཐག་གཅོད་ཞེ་པོ་ཅིག་བྱེད་ཐུབ་ཀྱི་རེད། དེ་མི་གསུམ་དེ་གི་དམག་ས་ན་ཁྱད་པར་བཟོ་འདུག་འོ་དེ་འདྲ་སོང་ཙང་དེ་ག་ད་གསུམ་གྱི་རྐུབ་བཀྱག་ཅིག་ཁོ་ལ་མ་རག་ན་ནི་ཁོ་གི་གཞན་མ་ཚོ་ཁས་ལེན་བྱེད་རེད་མི་འདུག་འོ་དེ་འདྲ་སོང་ཙང་གང་ལྟར་ད་ཕྱིའི་མི་ཡིན་ཁོ་ལ་ལྟ་སྟངས་དེ་འདྲ་ཡོད། ཨ་ནི་ཁོ་རང་ཡིན་ད་དེ་འདྲའི་གང་ལྟར་བས་ད་ཅིག་བསམ་བློ་ཅིག་བཏང་གི་ཡོད། དེ་འདྲའི་ཡང་གནས་སྟངས་ཅིག་རེད་ཤག་ཨ་ནི་ད་དེ་གི་མཉམ་དུ་ད་ལྟ་ཡུཀ་རེན་གྱི་ད་བདེ་སྲུང་བཀའ་བློན་ལ་ད་གང་ལྟར་དེ་འདྲའི་མཐོང་དང་གང་ལྟར་ད་ཅིག་ལྟ་སྟངས་ཡག་པོ་ཡོད་པ་ནང་ད་ཡིན་ད་ཁ་སང་ད་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་བདེ་སྲུང་བཀའ་བློན་བརྗེ་པོ་རྒྱག་ཡ་ཙམ་མ་ཡིན་པ་དེ་གི་མཉམ་དུ་ཨ་ནི་ཡུཀ་རེན་གྱི་དེར་ད་ཅིག་དམག་སྤྱི་ཆེན་མོ་ཡང་བརྗེ་པོ་རྒྱབ་རུ་བ། ད་ད་ལྟའི་ཆ་ལ་དམག་སྤྱི་ཆེན་མོ་དེ་གསར་པ་རེད། འོ་དེ་འདྲ་སོང་ཙང་ཡང་འདི་ད་ལྟ་དམག་སྤྱི་ཆེན་མོ་གསར་པ་དང་ད་ལྟའི་ཆ་ལ་ཡུཀ་རེན་གྱི་མི་མང་མང་མོས་ཡང་མ་ག་ད་མང་ང་དེ་རྒྱབ་སྐྱོར་ཞེ་པོ་བྱེད་ཀྱི་དེར་གནས་སྟངས་ད་འདི་ག་རེ་ཟེར་ན་ད་ཁ་སང་ད་མི་མང་ངོས་ནས་ཨ་ནི་རྦད་དེ་ཡུཀ་རེན་རྒྱལ་ས་ཀིབ་དང་གྲོང་ཁྱེར་ཆེ་ཁག་སོགས་ལ་ག་ད་ངོ་རྒོལ་དང་སྐད་འབོད་བྱེད་སྐབས་སུ་དེ་སྐབས་སུ་ཁོང་ཚོ་གི་མངོན་འདོད་གཉིས་དང་མངོན་འདོད་གཅིག་དེ་བདེ་སྲུང་བཀའ་བློན་དེ་ཡང་རང་འཇགས་བདེ་སྲུང་བཀའ་བློན་རྐུབ་བཀྱག་དེ་ལ་བཞག་དགོས་ཟེར། དེ་མཉམ་དུ་མངོན་འདོད་གཉིས་པ་དེ་དམག་སྤྱི་ཆེན་མོ་ཨ་ལེག་སན་ཌར་སི་རི་སི་ཀི་ཕུད་དགོས་ལོ། ད་སི་རི་སི་ཀི་ཕུད་རྗེས་དམག་སྤྱི་ཆེན་མོ་གཞན་མ་ལོ། ད་དེ་འདྲའི་གང་ལྟར་ཕུད་ཡས་དང་གནད་འགག་དེ་ལ་གཞིགས་བྱས་ད་ལྟའི་ཆ་ཁོ་ལ་ཡང་གང་ལྟར་ད་རྒྱབ་སྐྱོར་ག་ལ་གང་འཚམ་ཤུགས་ཆེ་བོ་ཡོད་ཡང་དེ་འདྲའི་གང་ལྟར་བས་ད་གནས་ཚུལ་ཅིག་ཐོན་གྱི་འདུག་འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ལྟ་ང་ཚོ་ག་ཟེར་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་ག་བ་ད་ཅིག་ད་ལྟ་དམག་དང་འབྲེལ་བའི་ཐོག་ནས་ཨ་ནི་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་དེ་གི་མཉམ་དུ་ཡང་ད་ལྟ་ང་ཚོ་སང་ཉིན་གནངས་ཉིན་ཚོ་ཡང་གནས་ཚུལ་གལ་ཆེ་བོ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོད་མེད་ལ་གཞིགས་བྱས་ཨ་ནི་ངས་བརྙན་ཐུང་སོགས་ཚང་མས་ཅིག་གཟིགས་རོགས་བྱེད། འོ་ལགས་སོ། ཨ་ནི།